གང་གིས་ཞེ་སྡང་བགྱིས་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་འབྱུང་གསུངས་པ་ཡི། ཐུབ་དབང་དེ་ལ་ཕྱག་འཚལ་ལོ། རྐྱེན་རྣམས་ཀྱིས་བྱས་དང་ནི། ཞིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་སྟེ་གསན་པ་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ད་འདིར་ལྕགས་ར་ཞབས་དྲུང་རིན་པོ་ཆེ་གིས་དེ་ནི་ཁོང་གིས་ད་ལོ་དུས་ནད་ལ་སོགས་པ་ལ་དམིགས་ནས། དེ་ནི་ལྕགས་ར་ཡུལ་དགོན་གཉིས་ཀྱི་འཕྲིན་ཕྲན་གྱི་ནང་ལས། དེ་ནི་བཛྲ་གུ་རུ་དུང་སྒྲུབ་དེ་འདྲ་འདོན་རྒྱུ་ཡིན་ཨ། དེ་དེའི་ཐོག་ལ་བཛྲ་གུ་རུའི་ཕན་ཡོན་ཅིག་རྒྱས་བསྡུས་མ་ཐུབ་པ་ཅིག་བཤད་དགོས་གསུངས་ནས་བཀའ་གནང་ཡོད་རེད། དེ་ནས་ཁ་སང་ཁ་ཉིན་མོ་ནས་དེ་ཁོང་གི་གསུང་འཕྲིན་དེ་ང་ལ་འབྱོར་བྱུང་སྟེ། དེ་ནས་ཁ་སང་གི་ཉིན་མོ་དེར་ཕར་ལྷག་སོང་། ད་དེ་རིང་སྤྲུལ་སྐུ་རིན་པོ་ཆེ་གི་བཀའ་སྒྲུབ་པའི་ཆེད་དུ། དེ་ནས་འདི་བཛྲ་གུ་རུ་གི་ཕན་ཡོན་ཅིག་བཤད་འཆར་ཡིན། ད་དེ་མི་མང་པོ་ཅིག་ལ་ཕར་བལྟས་ནས། དེ་ནི་ཕན་ཡོན་བཤད་པ་ལྟ་བུ་དེ་འདྲ་ཡིན་ན་དཔེ་ཚེ་ཁྱི་གཅིག་གཟབ་གཟབ་འདྲ་ཅིག་བྱས་ནས། སྐད་ཆ་སྒྲོས་གཙང་པོ་འདྲ་ཅིག་རེད་འཇུག་གི། ཡིན་ན་ཡང་ད་འཕྲིན་ཕྲན་གྱི་ནང་ནས་མི་གཅིག་ཁེ་རུ་མ་འདུག་ནས་བཤད་འོང་དུས། དེ་ནི་ཕར་ཡང་སྐད་ཆ་དེ་ཚོ་ཉབ་པའི་ཉོབ་པའི་འདྲ་ཅིག་རེད་འགྲོ་འདུག། ཡིན་ན་ཡང་ད་གང་ཐུབ་ཅི་ཐུབ་ཀྱིས་མི་སྐྱ་ཕོ་མོ་དེ་ཚོ་གིས་གོ་བདེ་བ་ཅིག་རེད་ཐུབ་བལྟས་ནས། དེ་ནས་ཞུ་རྒྱུ་ཡིན། དེ་གི་ནང་ནས་དང་པོ་ད་གུ་རུ་རིན་པོ་ཆེ་གི་ལོ་རྒྱུས་རྣམ་ཐར་ཟེར་ན་ད་རྒྱས་པ་དེ་འདྲ་མང་པོ་ཡོད་རེད། དེ་ནས་པདྨ་བཀའ་ཡི་ཐང་ཡིག་ལ་སོགས་པ་དེ་འདྲའི་གི་ནང་ལས་རྒྱས་པོ། དེ་ནས་གཞན་ཡང་ད་ལྟ་ས་ཕུར་གི་དེ་ནས་སྒྲུབ་ཐབས་ཀྱི་འགྲེལ་པ། དེ་ནས་ས་སྐྱ་སྔགས་འཆང་རིམ་བྱོན་གྱི་མཛད་བརྒྱ་མ་དེ་ཚོ་གི་ནང་ལས་དེ་ནས་གུ་རུ་རིན་པོ་ཆེ་གི་རྣམ་ཐར་ཐུན་མོང་མ་ཡིན་པ། དེ་ནས་ཁྱད་ཆོས་ཡོད་པ། གསལ་ཁ་ཡོད་པ། དེ་ནས་འགྲོ་མགོན་དབང་སྡུད་སྙིང་པོ་གུ་རུ་རིན་པོ་ཆེ་གི་སྤྲུལ་པ་ཡིན་དུས། སྔོན་གནས་རྗེས་དྲན་གྱི་ཚུལ་དུ་གསུངས་བཞག་པ་དེ་འདྲ་རེད་གསུངས་ནས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་སྐབས་སུ་བབ་པ་ལས་དེ་ཚོ་གི་རྒྱས་པོ་དེ་ཚོ་ད་ཅི་བཤད་ཤེས་ས་མིན་གི། དེ་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ད་བློ་གྲོས་མཐའ་ཡས་ཀྱི་གསུང་གི་ནང་ནས་དེ་ནས་ལོ་རྒྱུས་བསྡུས་བསྡུས་ཅིག་མ་བཤད་ན། དེ་འདི་འདྲ་ཅིག་གསུངས་ཡོད་རེད། རྒྱལ་དབང་པདྨ་ཀ་ར་ཉིད་ལམ་ཞུགས་ཀྱི་གང་ཟག་མ་ཡིན་པར། དེ་ནི་སྤྱིར་བཏང་གི་དབང་དུ་བྱས་ན། རྒྱལ་དབང་པདྨ་ཀ་ར་མཛད་ན་གུ་རུ་རིན་པོ་ཆེ་དེ་ཉིད། དེ་ནས་གསང་སྔགས་ཀྱི་ལམ་ལ་ཞུགས་ནས། དེ་ནས་བཀྲ་ཤིས་བྲག་ཕུག་མ་ར་ཏི་ཀ་ལས་འཆི་མེད་ཚེ་ཡི་རིག་འཛིན་བརྙེས་པ་དང་། དེ་བཞིན་དུ་ཡང་ལེ་ཤོད་དུ་ད་ལྟ་ཡང་དག་བསྒྲུབས་ནས་མཆོག་གི་དངོས་གྲུབ་བརྙེས་པ་ལྟ་བུ་དེ་འདྲའི་གི་ཚུལ་བསྟན་པའི་རྣམ་ཐར་ཡང་མང་པོ་ཅིག་ཡོད་རེད། ཡིན་ལུགས་ཀྱི་ངོས་ནས་བཤད་ན། ད་ལྟའི་བསྐལ་པ་འདི་ལ་ཟེར་ན། དེ་ནི་ད་ལྟ་ང་རང་ཚོ་གི་དུས་སྐབས་འདི་ལ། ང་རང་ཚོ་གི་དུས་སྐབས་ཟེར་ན་ད་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ། དེ་ནི་ལམ་དུ་ཡར་གསར་དུ་ཞུགས་ནས་གསར་དུ་གཞི་ནས་སངས་རྒྱས་སོང་བ་ལྟ་བུ་དེ་འདྲའི་མ་ཡིན་པ། དང་པོ་ནས་སངས་རྒྱས་འོད་དཔག་མེད་དང་མཉམ་མེད་ཤཱཀྱའི་རྒྱལ་པོ། རྣམ་པ་གཉིས་པོ་དེ་གིས་དེ་ནི་གདུལ་བྱ་གདུལ་དཀའ་བ་རྣམས་ཀྱི་དོན་དུ་རྡོ་རྗེ་སློབ་དཔོན་པདྨ་འབྱུང་གནས་ཀྱི་སྐུར་བསྟན་པ་རེད། དེ་ནི་ཞི་བས་གདུལ་བར་འོས་པ་རྣམས་ལ་དང་མཆོག་གི་སྤྲུལ་པའི་སྐུ་ཡི་རྣམ་པ་ཅན་གྱི་གདུལ་བར་འོས་པ་རྣམས་ལ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་སྐུར་བསྟན་ནས། དེ་ནི་གདུལ་ཤིན་ཏུ་དཀའ་བ་མི་སྲུན་གདུག་པ་ཅན་རྣམས་ཐམས་ཅད། དེ་ནི་ཐབས་སྣ་ཚོགས་ཀྱི་སྒོ་ནས་གདུལ་བྱ་སྣ་ཚོགས་པ་རྣམས་ཐམས་ཅད་ཐབས་སྣ་ཚོགས་ཀྱི་སྒོ་ནས་གདུལ་བའི་དོན་དུ། དེ་ནི་པདྨ་འབྱུང་གནས་ཀྱི་སྐུར་བཞེངས་ནས་འོ་ད་ནི་དེ་འདྲའི་མཛད་འོ་ལེ་རེད། དེ་ཡིན་དུས། དེ་ནས་ད་ལྟ་ པདྨ་བཀའ་ཐང་གི་ནང་ལས་མདོ་དང་སྔགས་དེ་འདྲའི་གི་ལུང་ཁ་ཤས་ཀྱིས་དྲངས་བཞག་ཡོད་རེད། དེ་ཚོ་ད་ལྟ་བཀའ་འགྱུར་གྱི་ནང་དུ་བཞུགས་ཡོད་ཀྱང་འདྲ་མེད་ཀྱང་འདྲ་དེ། ད་ལྟ་བཀའ་འགྱུར་གྱི་ནང་དུ་ཡོད་ཀྱི་དེ་གིས་སངས་རྒྱས་ཀྱི་བཀའ་ཐམས་ཅད་མཚོན་ཐུབ་ཤེས་ཡོད་མ་རེད། དེ་ཡིན་དུས་དེ་ནི་ད་ལྟ་གུ་རུ་རིན་པོ་ཆེ་ཁོང་རྣམ་པ་གིས་དྲངས་ཀྱི་ལུང་དེ་ཚོ་དེ་ནི་ང་ཚོ་གིས་མཇལ་མ་མྱོང་བ་ང་ཚོའི་ས་ལས་བཞུར་མ་ཐུབ་པ་དེ་འདྲའི་གི་བཀའ་བསྟན་བཅོས་ཀྱི་ནང་དུ་ཡོད་ཤག་ཤག་ཡིན་གྱི་རེད། འོ་དེ་འདྲ་ཡིན་དུས་ང་ནི་མྱ་ངན་འདས་འོག་ཏུ། ལོ་ནི་42ལོན་པ་ན། བདག་ན་ཀོ་ཤའི་མཚོ་གླིང་དུ། ང་ལས་ལྷག་པའི་སྐྱེས་བུ་འབྱུང་ཞེས་པ་སོགས་དེ་ནི་མཉམ་མེད་ཤཱཀྱའི་རྒྱལ་པོས་ལུང་བསྟན་པ་བཞིན་དུ་ལས། དེ་ནི་ཤཱཀྱ་ཐུབ་པ་དེ་ཉིད་ཁོང་མྱ་ངན་ལས་འདས་ཟིན་ནས་ལོ་8རེད་འགྲོ་དུས་ལས་དེ་ནི་གུ་རུ་རིན་པོ་ཆེ་གི་སྐུར་བསྟན་འོང་ལེ་རེད། དེ་ནས་སྤྱིར་བཏང་གི་ངོས་ནས་བཤད་ན་ནི་འདས་པ་དང་མ་འོངས་པ་དང་ད་ལྟའི་དུས་གསུམ་དུ་གཤེགས་ཤིང་བཞུགས་པའི་སངས་རྒྱས་ཐམས་ཅད་མཉམ་པ་ཉིད་གསུམ་གྱི་སྒོ་ནས་མཉམ་པའི་ཕྱིར། དེ་ནས་ཚོགས་རྫོགས་པ་ལ་མཉམ་ཞེས་པ་ལ་སོགས་པ་དེ་འདྲས་ཀྱི་སངས་རྒྱས་ཐམས་ཅད་མཉམ་པ་ཉིད་གསུམ་གྱི་སྒོ་ནས་མཉམ་པ་རེད་དེ་ཡོད་རེད། དཔེར་ན་ནམ་མཁའི་ངོ་བོ་ལ་དབྱེ་བ་མེད་པ་བཞིན་དུ། དེ་ནས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ལ་ཡང་དབྱེ་བ་མེད་དུས་ལས། དེ་ནི་གུ་རུ་རིན་པོ་ཆེ་གི་རང་བཞིན་ནམ་ངོ་བོ་གང་ཡིན་པ་དེ་སངས་རྒྱས་ཤཱཀྱ་ཐུབ་པའི་རང་བཞིན་ཡིན་པ་དང་། སངས་རྒྱས་ཤཱཀྱ་ཐུབ་པའི་ངོ་བོའམ་རང་བཞིན་གང་ཡིན་པ་དེ་ཆོས་སྐུ་འོད་དཔག་མེད་ཀྱི་རང་བཞིན་ཡིན་པ། དེས་མ་ཟད་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ངོ་བོ་ཡང་ཡིན་པས་ན། དེ་ནི་ཕྱོགས་དུས་རྒྱལ་བ་ཐམས་ཅད་དང་དབྱེར་མེད་ཡིན་པ་ཡང་ངེས་དོན་གྱི་ངོས་ནས་བཤད་ན་གྲུབ་ཐུབ་ཀྱི་ཡོད་རེད། ད་དེ་ཡིན་ལུགས་ཀྱི་དབང་དུ་བྱས་པ་རེད། དེ་ནས་གཞན་སྣང་སྤྲུལ་པའི་སྐུ་བསྟན་པ་ན་ཡང་། དེ་ནི་དོན་ཡིན་ལུགས་ཀྱི་དབང་དུ་བྱས་ན་སངས་རྒྱས་ཤཱཀྱ་ཐུབ་པ་དང་སངས་རྒྱས་འོད་དཔག་མེད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དང་གུ་རུ་རིན་པོ་ཆེ་དབྱེར་མེད་རེད། དེ་ནས་གདུལ་བྱ་འདུལ་བའི་ཆེད་དུ་ཞིང་འདི་ལ་གུ་རུ་རིན་པོ་ཆེ་གི་སྐུ་བཞེངས་འོང་དུས་ལས། དེའི་དུས་སུ་ཡང་དེ་ནི་ད་རེས་གོང་དུ་ཞུས་པ་བཞིན་དུ་བཀྲ་ཤིས་བྲག་ཕུག་མཱ་ར་ཏི་ཀ་ལས་འཆི་མེད་ཚེ་ཡི་རིག་འཛིན་བརྙེས་པ་དང་། དེ་བཞིན་དུ་སྒོམ་ལམ་ཕྱག་རྒྱའི་རིག་འཛིན་མཐར་ཕྱིན་ནས་མཐར་ལམ་ལྷུན་གྲུབ་རིག་འཛིན་གྲུབ་པའི་རྒྱལ་ཚབ་ཀྱི་ས་ལ་བཞུགས་པའི་ཚུལ་བསྟན་པའི་ཕྱིར་ན། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་བཀའ་བབས་རིག་འཛིན་ཆེན་པོ་བརྒྱད་ཀྱིས་ཀྱང་གུ་རུ་རིན་པོ་ཆེ་གི་ཞབས་ལ་གཏུགས་པ་ལྟ་བུའི་ཚུལ་བསྟན་ཡོད་རེད། དེ་ནས་དཔེར་ན་རིག་འཛིན་བརྒྱད་ཀྱི་ནང་ནས་དེ་ནས་བི་མ་མི་ཏྲ། སློབ་དཔོན་ཀླུ་སྒྲུབ། འཇམ་དཔལ་བཤེས་གཉེན། དྷ་ན་སམ་ཀྲྀ་ཏ་ལ་སོགས་པ་དེ་འདྲའི་གི་རྒྱ་གར་འཕགས་པའི་ཡུལ་གྱི་རིག་འཛིན་ཆེན་པོ་བརྒྱད་ཟེར་གྱི་ཡོད་རེད། དེ་ཚོ་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེ་ཡི་ཞབས་ལ་གཏུགས། གུ་རུ་རིན་པོ་ཆེ་གིས་དེ་ནས་རིག་འཛིན་བརྒྱད་པོ་དེ་ཚོ་བླ་མར་བསྟེན་པའི་གི་ཚུལ་བསྟན་པ་སོགས་ད་དེ་འདྲའི་གི་ཕན་ཚུན་དེ་ནི་གཉིས་ཀ་བླ་མ་དང་སློབ་མ་ཡིན་པ་ལྟ་བུ་དེ་འདྲའི་རེད་དེ་ཡོད་རེད། དེ་ཡིན་དུས་ཚུལ་བསྟན་གྱི་ངོས་ནས་རིག་པ་འཛིན་པའི་ས་བརྙེས་ཤིང་ཡེ་ཤེས་ཀྱི་རྩལ་ཆེན་འཆང་བས་ན་རིག་འཛིན་ཀུན་གྱི་གཙོ་མཆོག་གི་ས་ལ་བཞུགས་པ་དང་། དེ་ནས་དེ་མ་ཟད་རང་བཞིན་གྱིས་རྣམ་པར་དག་པའི་ཕུང་ཁམས་སྐྱེ་མཆེད་ལས་དབང་ཡུལ་དང་བཅས་པ། དབྱིངས་སྣང་ལྷུན་གྲུབ་ཆེན་པོའི་ལྷ་ཡི་འཁོར་ལོ་རང་ཤར་བས། དེ་ནས་རང་བཞིན་རྣམ་དག་གི་ཆ་ནས་བསམ་བློ་ཅིག་གཏོང་བཞག་ན། དེ་ནས་ཕུང་ཁམས་སྐྱེ་མཆེད་ལས་དབང་པོ་ཡུལ་དང་བཅས་པ་ཐམས་ཅད། དེ་ནས་གདན་གསུམ་ཚང་བའི་ལྷ་ཡི་ངོ་བོ་རྣམ་པར་དག་ཅིང་གདན་གསུམ་ཚང་བའི་ལྷ་ཡི་ངོ་བོ་ཤར་བསྡད་ཡོད་རེད། དེ་ཡིན་དུས་རེད། དེ་ནས་ཞི་བའི་དབང་དུ་བྱས་ན་ཡི་དམ་ཞི་བ་རྡོ་རྗེ་དབྱིངས་ཆེན་པོ་སྟེ་རྒྱལ་བ་རིགས་ལྔ། དེ་ནས་དེ་བཞིན་དུ་བྱང་སེམས་ཉེ་བའི་སྲས་བརྒྱད་ལ་སོགས་པའི་གི་དེ་ནས་སེམས་དཔའ་བརྒྱད་སེམས་མ་བརྒྱད་ལ་སོགས་པའི་གི་དེ་ནས་ཞི་བ་རྡོ་རྗེ་དབྱིངས་ཀྱི་ལྷ་རྣམས་ཐམས་ཅད་དང་། འདི་གི་ནི་དེ་ནས་སྔགས་བླ་མེད་ཀྱི་ཞི་བའི་ལྷ་ཚོགས་དེ་ནས་ཕལ་མོ་ཆེ་ཐམས་ཅད་བསྡུས་བཞག་ཡོད་རེད། དེ་ནས་དེ་ཁྲོ་བོའི་ཚུལ་བསྟན་འོང་དུས། ཁྲོ་བོ་ཚོགས་ཆེན་ཡོངས་སུ་འདུས་པའི་དཀྱིལ་འཁོར་དུ་སྣང་བ་ཟེར་འོང་དུས་སྤྱིར་ཚོགས་ཆེན་འདུས་པ་ལ། དེ་ནས་སྦྱར་ནས་འཇམ་མགོན་རིན་པོ་ཆེ་གིས་འདིའི་སྐབས་སུ་དེ་འདྲའི་གསུངས་སོང་ལ་རེད། དེ་ནས་དེ་མི་ཚད། དེ་ནས་ཞི་བ་རྡོ་རྗེ་དབྱིངས་དེ་ཁྲོ་བོའི་རྣམ་པ་ཅན་དུ་བསྟན་འོང་དུས། དེ་ནས་རྒྱལ་བ་རིགས་ལྔ། དེ་ནས་དཔེར་ན། རྣམ་པར་སྣང་མཛད་ཁྲོ་བོའི་སྐུར་བསྟན་པ་བུདྡྷ་ཧེ་རུ་ཀ་ཞེས་བྱ་བ་དང་། དེ་བཞིན་དུ། རྡོ་རྗེ་སེམས་དཔའ་ཁྲོ་བོའི་སྐུར་བསྟན་པ་བཛྲ་ཧེ་རུ་ཀ། རྡོ་རྗེ་སེམས་དཔའམ་མི་བསྐྱོད་པ་ཁྲོ་བོའི་སྐུར་བསྟན་པ་བཛྲ་ཧེ་རུ་ཀ་ཞེས་བྱ་བ་དང་། རིན་ཆེན་འབྱུང་ལྡན་ཁྲོ་བོའི་སྐུར་བསྟན་པ་རཏྣ་ཧེ་རུ་ཀ་ཞེས་བྱ་བ་ལ་སོགས་པ་དེ་འདྲའི་གི་རིགས་ལྔ་ཁྲོ་བོའི་རྣམ་པ་ཅན་དུ་སྣང་ཞིང་། དེ་ནས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཁྲོ་བོའི་རྣམ་པ་ཅན་དུ་བསྟན་འོང་དུས། དེ་ནས་དཔེར་ན་སྒྲུབ་པ་ཆེན་པོ་བཀའ་བརྒྱད་ཀྱི་རྣམ་པ་ཅན་དུ་ཤར་སོང་ལ། དེ་འདྲ་བྱས་འོང་དུས་དཔེར་ན་ཞི་བའི་གནས་སྐབས་སུ་རྒྱལ་སྲས་འཇམ་པའི་དབྱངས་དེ་ཉིད་ཁྲོ་བོ་བྱས་ནས་སྐུར་ཤར་འགྲོ་དུས་ལས། དེ་ནས་འཇིགས་བྱེད་དང་འཇམ་དཔལ་གཤིན་རྗེ་གི་དེ་ནས་ལྷ་ཚོགས་དཔག་ཏུ་མེད་པ། དེ་བཞིན་དུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དེ་ཉིད་ཞི་བའི་གནས་སྐབས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དེ་ཉིད་ཁྲོ་བོའི་སྐུར་བསྟན་པ། དེ་ནས་རྟ་མགྲིན་ལ་སོགས་པ། དེ་ནས་པདྨ་གསུང་གི་སྐོར་ལ་སོགས་པ་དེ་འདྲའི་གི་ སྐུར་སྣང་སོང་དུས་ལས་དེ་ནི་གུ་རུ་རིན་པོ་ཆེ་དེ་ཉིད་ཡི་དམ་ཞི་བ་དང་ཁྲོ་བོ་ཡོངས་རྫོགས་ཀྱི་སྤྲོ་བ་དང་བསྡུ་བའི་ཁྱབ་བདག་ཏུ་གྱུར་པ་རེད། ད་འདི་གི་དགོངས་པ་ལྟར་གྱི་དབང་དུ་བྱས་ནས་བཤད་པ་ཡིན་ན། དེ་ནི་གདུལ་དཀའ་འདུལ་བའི་ཆེད་དུ། དེ་ནི་གསང་བ་སྔགས་ཀྱི་བསྟན་པ་སྤེལ་བའི་ཆེད་དུ། དེ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་གུ་རུ་རིན་པོ་ཆེ་གི་སྐུ་ཤར་འོང་དུས་ལས། དེ་ནི་ད་ལྟ་ཨོ་རྒྱན་གྱི་ཡུལ་དུ་ལས། ཨོ་རྒྱན་ཟེར་ན་བོད་སྐད་ལས་ཟུར་ཆག་ནས་ཨོ་རྒྱན་ཟེར་ད་ལྟ་ང་ཚོ་གི་འབོད་འདི་ཞུས་ཡོད་རེད། དེ་ནི་ལེགས་སྦྱར་གྱི་ནང་ལ་མང་ཆེ་ས་ལ་ཨོ་ཌྲི་ཡ་ན་འདྲ་ཅིག་ཟེར་དགོས་མི་དེ་འདྲ་ཅིག་གི་འབྲུ་མ་བཙལ་དགོས་ཡོད་རེད། ཨོ་ཌྲི་ཡ་ན་གི་དེ་ནི་གནས་སུ་ལས། དེ་ནི་སྤྲུལ་པའི་སྐུ་བསྟན་ནས། དེ་ནས་རྒྱལ་པོ་ཨིནྡྲ་བྷུ་དང་རྒྱལ་པོ་ཛ་ལ་སོགས་པ་རྣམས་ལ། དེ་ནས་དཔལ་གསང་བ་འདུས་པ་ལ་སོགས་པ། དེ་ནས་སྔགས་བླ་མེད་ཀྱི། དེ་ནས་སྔ་འགྱུར་གྱི་ཆོས་སྐད་བྱས་ན་ནང་རྒྱུད་སྡེ་གསུམ། ཡང་ན་དེ་ནས་སྤྱི་ཁྱབ་ཀྱི་དབང་དུ་བྱས་ན་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད། འོ་དེ་འདྲའི་གི་ཆོས་ཀྱི་འཁོར་ལོ་འབྱམས་ཀླས་པ་བསྐོར་འོང་དུས་ལས། དེ་ནས་རྒྱུད་ཀྱི་ཆོས་འཁོར་བསྐོར་ཟེར་གྱི་དེ་མདོ་དང་མི་འདྲ་བར། དེ་ནས་དཀྱིལ་འཁོར་དེ་སྤྲུལ། དེ་གི་ནང་དུ་སློབ་མ་11་དབང་བསྐུར། གྲོལ་ལམ་རིམ་པ་གཉིས་ཀྱི་ལམ་བསྟན་པ་ལ་སོགས་པ་དེ་འདྲའི་གི་སྒོ་ནས། དེ་ནས་ཨིནྡྲ་བྷུ་ཏི་ཚངས་པའི་འབུམ་དང་བཅས། གྲུ་གཉིས་མཁའ་སྤྱོད་གནས་སུ་བྱ་ལྟར་གཤེགས་སོགས་དེ་ནས་འབྱུང་བ་བཞིན་དུ་ལས། འོ་དེ་འདྲའི་རེད་གསུངས་ལེ་རེད་དུས་ལས། དཀྱིལ་འཁོར་སྤྲུལ་ཟེར་འོང་དུས་དཀྱིལ་འཁོར་གྱི་གཙོ་བོ་དང་འཁོར་ལ་སོགས་པའི་རྣམ་པ་ཅན་དུ་སྤྲུལ་ནས། འོ་ད་དེ་འདྲ་བྱས་ནས་དཀྱིལ་འཁོར་དེ་སྤྲོ་འོང་ལེ་རེད། དེ་བྱས་འོང་དུས་དཀྱིལ་འཁོར་གྱི་གཙོ་བོ་དེ་ད་གུ་རུ་རིན་པོ་ཆེ་གི་དཀྱིལ་འཁོར་གྱི་གཙོ་བོ་གི་རྣམ་པ་ཅན་དུ་བསྟན་འོང་དུས། དེ་གཞི་བཞག་གི་དབང་དུ་བྱས་ནས་བཤད་པ་ཡིན་ན། དེ་ནི་དཔེར་ན་ད་ལྟ་ང་ཚོ་ལ་ཡི་དམ་བདེ་མཆོག་ཟེར་གྱི་ཡོད་རྒྱུ་དེའོ། གུ་རུ་རིན་པོ་ཆེ་གིས་དེ་ནི་བདེ་མཆོག་གི་རྒྱུད་སྤྲུལ་བཤད་མཛད་པའི་གནས་སྐབས་སུ། དཀྱིལ་འཁོར་སྤྲུལ་བཤད་མཛད་པའི་གནས་སྐབས་སུ། དེ་ནི་བདེ་མཆོག་གི་དཀྱིལ་འཁོར་དང་། དེ་བཞིན་དུ་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གཙོ་བོ་དང་འཁོར་ལ་སོགས་པ་རྣམས་སྤྲུལ་ནས། དེ་ནི་བཤད་སོང་བ་ལྟ་བུ་དེ་འདྲ་ཡིན་འོང་དང་། དེ་ནི་གསང་འདུས་འཇིགས་བྱེད། དེ་བཞིན་དུ་ཕུར་པ་རྟ་མགྲིན་ལ་སོགས་པ་ཐམས་ཅད་དེ་ནི། གཙོ་བོ་གི་ལྷ་དེ་ཡང་གུ་རུ་རིན་པོ་ཆེ་གི་དེ་གི་རྣལ་འབྱོར་བསྟན་པ་ཙམ། དེ་ནས་འཁོར་དེ་ཚོ་ཡང་གཙོ་བོའི་ཡེ་ཤེས་ཀྱི་རྣམ་རོལ་ཡིན་པ་ཙམ། དེ་ནས་གཞལ་ཡས་ཁང་ཡང་། དེ་ནས་ད་ལྟ་དུར་ཁྲོད་བརྒྱད་གཞལ་ཡས་ཁང་དང་བཅས་པ་དེ་ལྷ་ཡིན་མིན་དང་ཡེ་ཤེས་ཡིན་མིན་གྱི་ཁྱད་པར་མེད་པར་གོ་དགོས་གསུངས་པ་བཞིན་དུ་བྱས་འོང་དུས། དེ་ནས་གང་ཟག་དཀྱིལ་འཁོར་གྱི་གཙོ་བོ་དེ་ཉིད་གུ་རུ་རིན་པོ་ཆེ་དེ་ཉིད་དཀྱིལ་འཁོར་གྱི་གཙོ་བོའི་རྣམ་པ་ཅན་དུ་བཞེངས་ནས་རྒྱུད་དེ་ཚོ་གསུངས་སོང་ལ་ཡིན་དུས། དཀྱིལ་འཁོར་ཐམས་ཅད་སྤྲོ་བ་དང་བསྡུ་བའི་ཁྱབ་བདག་ཏུ་གྱུར་པ་ཟེར་ནས། དེ་ནས་འདི་ཚོ་གཞི་བཞག་བྱས་ན་དེ་འདྲ་ཅིག་གོ་རྒྱུ་ཡོད་ལེ་རེད། དེ་ནས་བཤད་སྟངས་གཞན་དག་བཤད་རྒྱུ་མེད་པ་མ་རེད། དེ་ནས། གུ་རུ་རིན་པོ་ཆེ་གི་བཀོད་པ་རྩ་གཡོ་བ་རླུང་ཐིག་ལེ་བྱང་ཆུབ་ཀྱི་སེམས་རྣམས་འོད་གསལ་ཡེ་ཤེས་ཆེན་པོའི་སྦུབས་སུ་དག་པའི་ནང་གི་གནས་རྣམས་ཟེར་འོང་དུས། དེ་ནས་གནས་24་ཡུལ་32ཟེར་མི་གི་སྔགས་ཀྱི་ནང་དུ་བཤད་འདུག་ཅེས་པ་རེད། དེ་ནས་དེ་ཚོ་གི་དེ་ནས་ཛ་ལན་དྷ་ར་ལ་སོགས་པ་གི་གནས་24འམ་ཡུལ་32པོ་དེ་དག་གི་དེ་ནས་ཕྱི་ཡུལ་དེ་འདྲ་ཅིག་ངོས་བཟུང་རྒྱུ་ཡོད་རེད་དེ། ད་དེ་གཙོ་བོ་དེ་ཕྱི་ཡི་ཇི་ལྟར་ནང་གི་ཡིན་ཞེས་ཀྱེ་རྡོར་ལས་གསུངས་པ་བཞིན་དུ་ནང་གི་ལུས་ལ་དེ་ནི་རྩ་ཡི་ཚུལ་དུ་ཚང་བསྡད་ཡོད་ལེ། དེ་ཡིན་དུས་སྤྱི་བོ་ཛ་ལན་དྷ་ར་ལྟག་པའི་རྩ་ཁམས་ཨར་བུ་ཏ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཚང་འདུག་དུས་ལས་ནང་གི་གནས་རྣམས་ཐམས་ཅད་དབང་དུ་མཛད་པའི་སྟོབས་ལས། ནང་གི་གནས་ཀྱི་དེ་ནི་རྩ་དང་རླུང་དང་ཐིག་ལེ་རྣམས་དབང་དུ་མཛད་པའི་སྟོབས་ལ་བརྟེན་ནས། དེ་ནི་ཕྱི་གི་ཡུལ་24དང་གནས་32། གནས་24དང་ཡུལ་32ཀྱི་ཕྱི་རོལ་གྱི་གནས་ཡུལ་དུར་ཁྲོད་ཆེན་པོ་རྣམས་སུ་བརྟུལ་ཞུགས་སྤྱོད་པའི་དཔའ་བོ་དང་རྣལ་འབྱོར་མ། མཁའ་ལ་རྫུ་འཕྲུལ་གྱིས་འགྲོ་བའི་རྣལ་འབྱོར་མ་རྣམས་དང་ལྷན་ཅིག་ཏུ། དེ་ནི་དེ་དག་ཐམས་ཅད་དབང་དུ་བསྡུ་ནུས་པ་གི་རྟེན་འབྲེལ་དེའོ། ནང་གི་ཡུལ་32ཀྱི་རྩ་རླུང་ཐིག་ལེ་དབང་དུ་འདུས་པའི་རྟགས་ལ་བརྟེན་ནས། དེའི་རྟེན་འབྲེལ་གྱི་དབང་གིས་འབྱུང་བཞིན་ཡོད་རེད། ཕྱི་ཡི་ཇི་ལྟར་ནང་གི་ཡིན་ཞེས་གསུངས་པ་ལྟ་བུ་ཡིན་དུས་ལས། ལྷན་ཅིག་ཏུ་ཚོགས་ཀྱི་འཁོར་ལོས་སྒྱུར་བའི་རྗེ་བཙུན་ཆེན་པོ་གྱུར་པ་སྟེ། དེ་ནས་མཚན་མོ་མཁའ་འགྲོ་འབུམ་དང་ལྷན་ཅིག་ཏུ་དུར་ཁྲོད་ཀུན་ཏུ་སྨིན་གྲོལ་དགའ་སྟོན་འགྱེད་ཀྱི་དེ་ནས་ཐང་ཡིག་འགའ་རེ་ལས་འབྱུང་བ་ལྟ་བུ་རེད་དེ། རྩལ་སྣང་སྐུ་དང་ཡེ་ཤེས་ཆེན་པོའི་རོལ་པ་ཤར་བའི་འབར་བ་ཆེན་པོ་ཧེ་རུ་ཀ་ཡི་ཕྱག་རྒྱ། གཉན་པོའི་གཟི་བརྗིད་ཀྱིས། དེ་ནས་ད་དེ་འདྲའི་གི་དཀྱིལ་འཁོར་གྱི་གཙོ་བོ། དེ་ནས་གནས་ཡུལ་གྱི་དཔའ་བོ་མཁའ་འགྲོ་ཐམས་ཅད་དབང་དུ་བསྡུ་ནུས་པའི་གི་རྡོ་རྗེ་སློབ་དཔོན་ཆེན་པོ་དེའི་གི་རྩལ་སྣང་སྐུ་དང་ཡེ་ཤེས་ཆེན་པོའི་རོལ་པ་ཤར་བའི་ཧེ་རུ་ཀ་ཡི་རྣམ་པ་ཅན། དཔེར་ན་མགུར་མཚན་བརྗོད་ཀྱི་ནང་དུ་རྡོ་རྗེ་གྲོ་ལོད་དང་སེང་གེ་སྒྲ་སྒྲོགས་ཞེས་པ་ལྟ་བུའམ། དེ་ནས་གཞན་ཡང་མགུར་དྲག་པོ་མེ་ཡི་ཕྲེང་བ་ཅན་ཞེས་པ་ལྟ་བུ་སོགས། དེ་ནས་མགུར་དྲག་པོའི་རྣམ་པ་མང་པོ་ཡོད་ལ་རེད། དེ་ནས་དེ་འདྲའི་གི་དང་ ངས་ད་ལྟ་བཤད་འདུག་ས་འདི་གཙོ་བོ་ལམ་རིམ་ཡེ་ཤེས་སྙིང་པོ་གི་འཇམ་མགོན་རིན་པོ་ཆེ་གི་འགྲེལ་པ་དེ་གི་ནང་ནས་མར་འདོན་དུ་ཞུ་ལ། དེ་ཡིན་དུས་དེའི་དབང་དུ་བྱས་པ་ཡིན་ནའོ། དེ་ནས་ཡང་གསང་རིག་འཛིན་རྡོ་རྗེ་དྲག་པོ་རྩལ་ཟེར་གྱི་དེ་གི་དགོངས་པ་རེད་དེ་ཡོད་རེད། དེ་འདྲའི་གི་མགུར་དྲག་པོ་གི་རྣམ་པ་ཅན་དུ་ཤར་འོང་དུས་ལ་ཧེ་རུ་ཀ་ཡི་སྙན་པའི་གཟི་བརྗིད་ཀྱིས། རྡོ་རྗེའི་དམ་ཚིག་འཆང་བའི་ཡེ་ཤེས་ཀྱི་ཚུལ་བསྟན་པའི་ཆོས་སྐྱོང་དང་། ལས་དང་ཟེར་འོང་དུས་ཡེ་ཤེས་ལས་གྲུབ་པའི་ཆོས་སྐྱོང་། ལས་ལས་གྲུབ་པའི་ཆོས་སྐྱོང་། དེ་ནས་གཞན་ཡང་འཇིག་རྟེན་པའི་ཚུལ་སྟོན་པའི་གཟའ་ཆེན་པོ་བརྒྱད། ཀླུ་ཆེན་པོ་བརྒྱད། དེ་ནས་སོགས་དཔལ་མགོན་72་བཤད་པ་ལྟ་བུ་གི་དེ་ནས་དཔལ་མགོན་72། དེ་ནི་འཇིག་རྟེན་པའི་ཚུལ་སྟོན་པ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་ནི་འཇིག་རྟེན་གྱི་ཚུལ་སྟོན་པའི་ཆོས་སྐྱོང་སྲུང་མ་ཟེར། དོན་དུ་འཇིག་རྟེན་ལས་འདས་པ་རེད་དེ་ཡོད་རེད། དེ་ནི་ཡིན་ན་ཡང་དེ་ནི་རྒྱུད་སྡེ་ཕལ་མོ་ཆེ་ལས་འཇིག་རྟེན་གྱི་ཚུལ་ལྟ་བུ་བསྟན་ནས། དེ་ནི་གཟའ་ཆེན་པོ་བརྒྱད། ཀླུ་ཆེན་པོ་བརྒྱད། ལྷ་ཆེན་པོ་བརྒྱད་ལ་སོགས་པའི་ཚུལ་བསྟན་འོང་དུས་རེད། འཇིག་རྟེན་གྱི་ཚུལ་སྟོན་པའི་ཆོས་སྐྱོང་སྲུང་མ། ཕོ་རྒྱུད་མོ་རྒྱུད་མ་ནིང་གིས་བསྡུས་པ་སྟེ་རྒྱུད་གསུམ་གྱིས་བསྡུས་པའི་ཆོས་སྐྱོང་སྲུང་མ་རྣམས་དང་། དཔལ་མགོན་དང་ཕྱོགས་སྐྱོང་བ་སྣང་སྲིད་ཀྱི་འབྱུང་པོ་ཆེ་བའི་ང་རྒྱལ་གྱིས་དྲེགས་པ་ཐམས་ཅད་ཟེར། དེ་ནས་གུ་རུ་རིན་པོ་ཆེ་རྡོ་རྗེ་དྲག་པོ་རྩལ་གྱི་སྐུ་གཅིག་བཞེངས་འོང་དུས་དེ་ནས་ཡེ་ཤེས་ཀྱི་ཆོས་སྐྱོང་། ལས་ཀྱི་ཆོས་སྐྱོང་། འཇིག་རྟེན་པའི་ཆོས་སྐྱོང་ཡོད་དོ་ཡོད་ཚད་ཐམས་ཅད་དཔེར་ན་སེང་གེ་གིས་དེ་ནས་རི་དྭགས་དང་གཅན་གཟན་ལ་སོགས་པ་གཞན་དག་ཟིལ་གྱིས་གནོན་པ་བཞིན་དུ་ལས། དེ་ནས་ལས་དང་ཡེ་ཤེས་ཀྱི་ཆོས་སྐྱོང་ཐམས་ཅད་ཟིལ་གྱིས་གནོན། བཀའ་རྟགས་ཕྱག་རྒྱ་གཉན་པོའི་ཟ་འོག་ཏུ་ཆུད་ནས། འོ་དེ་ནས་བཀའ་ཉན་དང་གསུང་སྡོད་བྱེད་པར་འགྱུར་བ་ཡིན་དུས་ལས། དེ་ནས་གདོང་ལྔའི་དབང་པོ་སེང་གེ་གིས་གཅན་གཟན་གཞན་ཟིལ་གྱིས་གནོན་པ་ཇི་ལྟ་བ་བཞིན་དུ། གུ་རུ་རིན་པོ་ཆེ་ཡི་མཚན་ཙམ་གྱིས་ཀྱང་ཟེར། པདྨ་འབྱུང་གནས་ཞེས་པ་ལྟ་བུ་གི་མཚན་དེ་རྐྱང་པ་གིས། འོ་དེ་ནས་ལྷ་འདྲེ་གདུག་པ་ཅན་ཐམས་ཅད་ཟིལ་གྱིས་གནོན་ནུས་པ་དང་། ཆོས་སྐྱོང་སྲུང་མ་རྣམས་ཐམས་ཅད་ཀྱི་སྔོན་གྱི་དམ་ཚིག་རྗེས་སུ་དྲན་པར་བྱེད་ནུས་པ་ལ་སོགས་པ་དེ་འདྲ་གི་སྒོ་ནས་བཀའ་ལས་འདར་མི་བཟོད་པ་ཟིལ་གྱིས་གནོན་པར་ནུས་པའི་བདག་ཉིད་ཆེན་པོ། དེ་ནས་མཚན་གཅིག་གིས་གུ་རུ་རིན་པོ་ཆེ་གི་དེ་ནས་པདྨ་འབྱུང་གནས་ཞེས་པ་ལྟ་བུ། ཡང་ན་པདྨ་སམ་བྷ་ཝ་ཞེས་པ་ལྟ་བུ་མཚན་གཅིག་གིས་ཕྱོགས་བཅུ་ཡི་འཇིག་རྟེན་གྱི་ཁམས་ཐམས་ཅད་དུ་ཕར་ཁྱབ་པ་དང་། ཡང་མཚན་གཅིག་པོ་དེ་ནས་འཇིག་རྟེན་གྱི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་ཡོད་པ། གོ་ཐོས་རྒྱུ་ཡོད་པ། གྲགས་རྒྱུ་ཡོད་པ་དེ་འདྲའི་གཅིག་དང་། ཡང་ཞིང་གཅིག་ལའོ་མཚན་གྱི་རྣམ་གྲངས་མང་པོ་ཡོད་པ་ནི་དཔེར་ན། དེ་ནས་སངས་རྒྱས་ཀྱི་ཞིང་འདིར་ཡང་། དེ་ནས་གུ་རུ་མཚན་བརྒྱད་དང་འཕྲུལ་མཚན་20་དང་རྣམ་འཕྲུལ་12་ལ་སོགས་པ་དེ་འདྲའི་གི་ཚུལ་བསྟན་པ་དེ་འདྲ་ཡོད་རེད། དེ་ཡིན་དུས་ལས་དེ་ནི་ཞིང་ཁམས་གཅིག་ལ་ཡང་མཚན་གྱི་རྣམ་གྲངས་མང་པོ་དང་ལྡན་པ་ཡོད་རེད། དེ་ཡིན་དུས་བདག་ཅག་གི་སྟོན་པའི་རྒྱལ་ཚབ་ཏུ་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་རིགས་འདུས་བླ་མ་ཆེན་པོའི་སྐུར་བསྟན་ཅིང་། དེ་ཡང་གཙོ་བོར་གསུང་མཆོག་པདྨའི་རིགས་ལས་བྱུང་ཞིང་ཟེར་དུས། རིགས་ལྔ་གི་ནང་ནས་དེ་ནི་པདྨའི་རིགས་ལའོ་ནང་གསེས་སུ་རིགས་ལྔ་ཡོད་ཆོག་རེད། དེ་ནས་དེ་ནི་གཙོ་ཆེ་བ་རྩ་བའི་རིགས་ལྔ་གི་ནང་ནས་པདྨའི་རིགས་སུ་གཏོགས་པ་སྟེ། འོད་དཔག་མེད་ཀྱི་སྤྲུལ་པ། སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་འདྲ་ཅིག་ཡིན་དགོས་དུས་ལས། དེ་ནི་པདྨའི་རིགས་སུ་གཏོགས་པ་དེ་འདྲ་ཅིག་ཡིན། དེ་ནས་ད་འཁྲུངས་ཚུལ་གྱི་དབང་དུ་བྱས་པ་ཡིན་ན། དེ་ནི་རྣམ་ཐར། འཁྲུངས་ལུགས་ཀྱི་རྣམ་ཐར་མི་འདྲ་བ་རྣམ་པ་གསུམ་ཡོད་རེད། དེ་ནས་རྣམ་ཐར་གཏེར་མ་མང་ཆེ་བ་ལས་ནས་པདྨ་ལས་རྫུས་ཏེ་འཁྲུངས་ཟེར་ནས་པདྨའི་གི་ནང་དུ་རྫུས་སྐྱེས་བྱས་ནས་འཁྲུངས་ལེ་རེད་གསུངས་ལེ་རེད། འོ་དེ་འདྲ་ཡིན་པ་ཡིན་ན་དེ་ནི་རྒྱ་གར་གྱི་པཎྜི་ཏ་དཔེར་ན་འཕགས་པ་ལྷ། དེ་ནས་སྔ་སྐད་བྱས་ཀ་ལ་ཡིན་ན་ཨཱརྱ་དེ་བ་ཟེར་ཞུ་བ་རེད། དེ་ཡང་དེ་ནས་སིང་ག་ལ་ཡི་རྒྱལ་པོའི་མེ་ཏོག་གི་ལྡུམ་ར་གི་ནང་དུ་མེ་ཏོག་གི་ནང་དུ་འཁྲུངས་ཡོད་ཟེར་དུས་ལས་སློབ་དཔོན་ཀླུ་སྒྲུབ་ཀྱི་ཟེར་བཞིན་གྱི་ཨཱརྱ་དེ་བ་གི་བསྟོད་པ་གི་ནང་དུ། པདྨ་ལས་འཁྲུངས་ལུས་མཆོག་བརྙེས། ཨཱརྱ་དེ་བ་ཞེས་བྱ་བའི་བླ་མ་དེ་ལ་ཕྱག་འཚལ་ལོ་ཞེས་པ་ལྟ་བུ་ཡིན་དུས་ལས། དེ་ནས་ད་ལྟ་ཨཱརྱ་དེ་བ་དེ་པདྨ་ལས་འཁྲུངས་རེད་ཞེས་པའི་ལོ་རྒྱུས་ཅིག་བཤད་རྒྱུ་ཡོད་ལ་རེད། དེ་ནས་ད་ལྟ་པདྨ་འབྱུང་གནས་ཀྱི་རྣམ་ཐར་གཏེར་མ་ཕལ་ཆེ་བ་གི་ནང་དུ་པདྨ་ལས་རྫུས་སྐྱེས་བྱས་ནས་མེ་ཏོག་པདྨའི་གི་སྟེང་དུ་རྫུས་ཏེ་སྐྱེས་པ། འོ་ད་དེ་འདྲ་ཡིན་ཟེར་འོང་དུས། དེ་ནི་བཤད་ཚུལ་གཅིག་རེད། དེ་ཡིན་དུས་ད་འདི་ལ་མཚན་དེ་པདྨ་འབྱུང་གནས་ཟེར་འོང་དུས་གསུང་པདྨའི་རིགས་ལས། ད་ལྟ་རིགས་ལྔ་གི་ནང་ནས་པདྨའི་རིགས་ཡིན་པའི་ཕྱིར་ནའོ་པདྨ་འབྱུང་གནས་ཟེར་བ་ལ་རེད། དེ་བཞིན་དུ་ལས་པདྨ་ལས་རྫུས་ཏེ་འཁྲུངས་པའི་ཚུལ་བསྟན་པའི་ཕྱིར་ན་ཡང་དེ་ནི་མ་ཧཱ་གུ་རུ་པདྨ་སམ་བྷ་ཝའམ་པདྨ་འབྱུང་གནས་ཞེས་པ་ལྟ་བུའམ་ཡང་ན་དེ་ནི་འཚོ་བྱེད་རྡོ་རྗེ་ཞེས་པ་ལྟ་བུ། ཡང་ན་པདྨ་ལས་འཁྲུངས་ཞེས་པ་ལྟ་བུའི་གི་དེ་ནི་མཚན་དེ་སྐུ་གསུམ་སྟོན་པའི་ཞིང་ཁམས་རབ་འབྱམས་རྒྱ་མཚོ་ན་ཡོངས་སུ་གྲགས་པ་ཟེར། ཆོས་སྐུའི་ཞིང་ཁམས་ལོངས་སྐུའི་ཞིང་ཁམས་སྤྲུལ་སྐུའི་ཞིང་ཁམས་ཐམས་ཅད་ནའོ། དེ་ནི་ཁོང་གི་མཚན་ལ་པདྨ་འབྱུང་གནས་ཞེས་པ་དེ་ཡོངས་སུ་གྲགས་པ་རེད་དེ་ཡོད་རེད།